ལྷན་རྒྱས་ཁམས་བཟང་། ཞལ་ལག་མཆོད་པས། རྩམ་པ། བོད་རིགས་ཨ་མ་ལས་བརྩེ་ཞིང་མར་དང་རྩམ་པ་ཡིས་རློན་པ། བོད་ཡིག་ཁོག་མེད་དུ་སྨྲ་བ་དོན་གྲུབ་གླང་ཕྲུག་ལ་ཚའོ་ཟེར་ཏེ་གསན་མྱོང་ཡོད་པས་ལ། ཨ་ཡ། པགས་ཟས་ནས་བྲོ་བ་ནང་འདུག་དོན་དག་པགས་ཟས་མ་རེད། སྙིང་རྗེ་རུ་ཅིག་འགྲོ་འདུག་ཨ། བྱས་ཙང་པགས་མང་ཤོས་ནང་ལ། འདི་ནང་ལ་ཡང་ཏི་ལུབ་འདི་ལས་ཁ་ས། མར་བླུགས་འདི་ལས་ཁ་ས། མར་འདྲེ་ཁོང་འདུག་སྐྱོང་མའི་ལང་འདུག་ཞིམ་པོ་འདུག་དེ། ཨོ་ཁེ། རྩམ་པ་མང་ཤོས་དང་སྐུ་སྲོག་ཕན་གི་ད། ཞལ་པར་མདུན་ལ་སྤྱན་གཟིགས་གཟིགས་བྱས་གཟིགས་གནང་མཁན་གྱི་གུས་མོའི་རྩམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དུང་གྲོགས་པོ་ཞིང་པའི་ལྷན་རྒྱས་ལ་སྐུ་ཁམས་བཟང་། གུས་མོས་དེ་རིང་ཡིན་ན་ལྷན་རྒྱས་ལ་ཡང་དིང་རི་རྒྱ་ཚ་མའི་དུམ་བུ་ཆུང་ཆུང་ཅིག་གྱེར་འདོན་ཞུ་གི་ཡིན། ཁྱེད་རང་ཚོས་དིང་རི་རྒྱ་ཚ་མ་ཟེར་ག་རེ་ཡིན་མིན་མཁྱེན་གྱི་ཡོད་པས་ལགས། དིང་རི་རྒྱ་ཚ་མ་འདི་ནི་ཕ་དམ་པ་སངས་རྒྱས་ཀྱིས་མཛད་གནང་བའི་ནི་གདམས་ངག་ཅིག་རེད། བྱས་ཙང་འདིའི་ནང་ལ་ལུས་ངག་ཡིད་གསུམ་གྱིས་ག་འདྲས་སེ་བྱེད་དགོས་མེད་ཀྱི་དུམ་བུ་ཞིག་འདུག་འདི་ཁྱེད་རང་ཚོ་གྱེར་འདོན་ཞུ་གི་ཡིན། ཁྱེད་རང་ཚོས་ཡག་པོ་བྱས་གསན་གནང་རོགས་གནང་ཞུ་གི་ཡིན། ལུས་ཀྱི་ངོས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན། ཕྱག་འཚལ་བསྐོར་བས་ལུས་ཀྱི་སྡིག་པ་དག་འཇིག་རྟེན་བྱ་བྱེད་སྤོངས་ཤིག་དིང་རི་བ། བཟླས་བརྗོད་སྐྱབས་འགྲོས་ངག་གི་སྡིག་པ་དག་ཐ་མལ་ལོང་གཏམ་མ་ལབ་དིང་རི་བ། ཡིད་ཀྱི་ངོས་ནས་ཞུས་པ་ཡིན་ན། མོས་གུས་གདུང་བས་ཡིད་ཀྱི་སྡིག་པ་དག་བླ་མ་སྤྱི་བོར་བཀུར་ཞིག་དིང་རི་བ། འདི་འདྲ་ཞིག་བྱས་ལུས་ངག་ཡིད་གསུམ་གྱི་སྡིག་པ་ག་འདྲས་དག་ཐབས་འདི་གསུངས་གནང་འདུག་ལྷན་རྒྱས་ཀྱིས་འདི་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། ལྷན་རྒྱས་སྤྲོ་པོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས། འོ་ཡང་ཞལ་པར་མདུན་ལ་ཡང་སྤྱན་གཟིགས་གཟིགས་བྱས་གཟིགས་གནང་མཁན་གྱི་གུས་མོའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེང་སང་མི་ཚང་མ་ལོ་ཨ་ནི་སྙིང་རྗེ་མོ་ཆགས་ཡག་ལ་ཡང་དགའ་པོ་ཞེ་དྲག་ཡོད་རེད་ར། ཡིན་ནའི་སྙིང་རྗེ་མོ་ཆགས་ཡག་ལ་ཡང་དགའ་ལུགས་དགའ་སྟངས་ཁ་ཤས་ཤིག་ཡོད་རེད། ཁྱེད་རང་གིས་མིག་དེ་བ་ནས་ག་འཇུག་མ་འཇུག་ཅིག་ཁྲིད་ར་ཤི་ཕར་ཅིག་གསོལ་ཚུར་ཚུར་དུ་དེ་བ་ནས་ཅིག་བྱས་དེ་བ་ནས་གར་ས་ཅིག་ཚི་ལུ་ཡིན་ན་ཤོག་ཅིག་བྱེད་བོར་ས་རུ་ཉིས་བརྒྱ་བརྒྱ་ཙི་ཅིག་ད་དེ་འདྲ་བྱས་བྱས་ཡིན་ནའི་ལས་ཁྱེད་རང་གིས་མཇུག་འབྲས་ལ་ཡང་བསམ་བཏང་མྱོང་ཡོད་པས། ཁྱེད་རང་རྒན་འཁོགས་སུ་རུ་ཆགས་ན། སྐབས་དེ་དུས་ཙམ་པ་ཁྱེད་རང་གི་མིག་ལ་ཡང་མིག་ཆུ་མ་ཚོར་བ་ད་དུ་བ། ལུང་པ་གང་ལ་འདུག་ག་ན་ཚ། དེ་ཚོ་ག་ནས་ཡོང་བ་རེད། ཨ་ལས་ལས་ག་འདྲ་ཞིག་བྱས་པ་ནས་མཇུག་འབྲས་ལ་ཡང་བསམ་བཏང་ཡ་དེ་གལ་ཆེན་པོ་རེད། ད་ལྟ་གནས་སྐབས་ཅིག་ལ་ཡང་སྙིང་རྗེ་མོ་ཆགས་ནས་ལས་རྒས་འགྲོ་དུས་ཙམ་པ་མདོག་ཉེས་ཆགས་རྒྱུ་གཏན་འཁེལ་རེད། མི་ཚང་མ་ཆགས་རེད་ད་དེ། དེ་རིང་ཨེམ་ཆི་ལགས་ཅིག་གི་ཞལ་ནས་གོ་ཐོས་ལ་ཡ། བུ་མོ་ཅིག་གིས་ཨེ་འདྲ་བྱས་པ་རེད་ས། སྙིང་རྗེ་མོ་ཆགས་ཡག་ཆེད་དུ་ད་སྐམ་པོ་ཆགས་ཡག་ཆེད་དུ་ཨ་ནི། མཛེས་བཟོ་ཁང་ནང་གི་མིའི་ཁ་ལ་ཉན་བྱས་ཨ་ནི་སྐམ་པོ་ཆགས་ཡག་སྨན་ཨེ་འདྲ་ཟས་ད་ཅིག་བྱས་པ་རེད་ས། ཉིས་བརྒྱ་བརྒྱ་ཙི། བྱེད་དུས་ཙམ་པ་གཞུག་གུ་མ་རང་གི་རྒྱུ་མ་དེ་ཨ་ནི་སྦྲུལ་པགས་པ་ནང་བཞིན་ཆགས། ཨ་ནི་ག་རེ་སྐྲན་གྱི་ན་ཚ་ལ་ཡ་ཉེན་ཁ་ཆེན་པོ་ཅིག་ལ་གྱུར་ཤག་ཟེར་འདུག་ག་བྱས་ཙང་སྙིང་རྗེ་མོ་མ་ཆགས་གོང་ལ་ཨ་ལས་བདེ་ཐང་ལ་ཡང་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་ག་ཨོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཡང་རྒྱུན་དུ་ཧར་དུ་ད་དངོས་གནས་བྱས་ན་ང་དང་ཡོར་བ་དུག་སྦྲང་ཡོད་པ། རྒན་གྱིས་བཞག་ཚར་བ་རེད། ག་རེ་བཞག་པ་རེད་ཟེར་ན། ཨ་འདྲས་རེད། ཁོས་ངའི་གདོང་ལ་ཡང་སོ་བཅད་རྒྱབ་རྒྱུ་མེད་པ་བྱས། གཞན་པའི་གཟུགས་པོ་ག་པར་སོ་རྒྱབ་ནའི་ངས་ཁོ་ཡང་རྒྱབ་རེ་རྒྱབ་རྒྱུ་མེད་པ་བྱས། གདོང་ལ་ཡང་སོ་རྒྱབ་ནའི་ངས་ཁོ་གཏོར་རྒྱུ་བྱས། ད་མདང་དགོང་ཁོ་ཁ་ཁ་ཡོང་བྱས་ག་བྱས་པ་ཟེར་ན་ངའི་མིག་ལ་གཟིགས་ད་ད། བས་སོ་རྒྱབ་རྗེས་འདས་བཟོས་བྱས་ང་ད་རང་ཞོགས་ཡར་ལངས་བྱས་ཚིག་པ་ཟ་བྱས་ཁོས་ཁ་དན་ཚིག་ལ་གནས་མི་འདུག་བསམ་བྱུང་བ། རླུང་ཞིབ་ཅིག་ལངས་བྱས་གཅིག་ཚར་གཅིག་ཚར་གཉིས་ཡང་ཁོར་བསྟན་འདུག་ད། ཁོས་ངའི་གཟུགས་པོ་གཞན་པའི་སོ་རྒྱབ་ན་ངས་ཁོ་གལ་ལ་བརྩི་མེད། ག་རེ་ཟེར་ན་ང་ཚོས་རྟག་པར་ཤ་ཁྲག་ཟ་བ་རེད། ང་ཚོས་རྟག་པར་གནོད་སྐྱེལ་བ་རེད། ད་གོམ་པ་རྒྱབ་བས་ཤི་གོ་འབུ་བསད་བ་རེད། མི་ས་དེ་ཕར་བུ་ལོན་སྤྲད་དགོས་རེད། ངས་ང་རའི་ཤ་ཁྲག་ལས་ཟིབ་བྱས་བུ་ལོན་ཟས་ནས་ཟས་བསམ་བྱས། ད་དེ་བུ་ལོན་ཤ་ཁྲག་ཟ་དེ་སི་བུ་ལོན་སྤྲད་ན་མ་གཏོགས་གཞུག་མ་སྤྲད་ཐུབ་མ་རེད་བསམ་བྱས། གཙུག་པོ་བཞག་ག་ཅིག་རེད། ད་ག་རེ་ཁོ་ད་མི་ཡིན་འདོད་ཟེར་བྱས་ཁོས་ངའི་རྣམ་པར་གནོད་ག་ཚོད་སྐྱེལ་རེད། ད་འདི་ཟིན་ཁོང་ཁྲོས་ཁྱེད་རང་ཚོ་ཟིག་བྱས་ན་སྐུ་མཁྱེན་ང་ཞལ་པར་སྐྱོན་ཕེབས་རོགས་གནང་། ཐུགས་རྗེ་གནང་། ཨོ་ཞལ་པར་གྱི་མདུན་ལ་ཡ་སྤྱན་གཟིགས་གཟིགས་བྱས་གཟིགས་གནང་མཁན་གྱི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ཁ་སང་སྨན་རྩིས་ཁང་ནང་ནས་ངས་འདི་འདྲ་ཞིག་མཐོང་བྱུང་། མི་གཅིག་གིས་ཁ་པར་རྒྱབ་དང་རྒྱབ་བཞིན་པའི་སྐབས་དེ་ཡ་ཁོང་གི་རོགས་པ་འདི་འདྲ་གསུངས་སོང་། ང་ད་ལྟ་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུའི་འཁྲིས་དེ་ཡོད་དེ་ཕེབས་རོགས་འདི་འདྲ་ཞིག་གསུངས་སོང་། སྨན་རྩིས་ཁང་ནང་ལ་ཡ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡོད་སྲིད་ཀྱི་རེད་པས་ལ། དེའི་དཀྱིལ་དེ་བཞུགས་པའི་སྐུ་དེ་ནི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་རེད། ཁོང་ནི་སྤྱི་ལོ་708ལོར་སྟོད་ལུང་སྐྱིད་ནམ་སྐྱིད་ནག་ཟེར་བ་དེའི་ཡབ་གཡུ་ཐོག་ཁྱུང་རྡོ་རྗེ་དང་ཡུམ་རྒྱ་བཟའ་ཆོས་ཀྱི་སྒྲོན་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད། ཁོང་ནི་བོད་གསོ་བ་རིག་པའི་མཛད་པ་པོ་ཞིག་རེད། ད་ལྟ་ང་ཚོས་བསྟེན་པའི་བོད་སྨན་འདི་དག་ཟ་དང་ཟ་བཞིན་པའི་བོད་སྨན་རྒྱུད་བཞི་འདི་གའི་ཚང་མ་ལོ་གཡུ་ཐོག་ཁོང་གི་བཀའ་དྲིན་ལས་བྱུང་བ་ཞིག་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་ནི་རབ་བྱུང་དྲུག་པའི་ལྕགས་མོ་གླང་གི་ལོ་ལ་ཡ་གཙང་གི་ཡུལ་ལ་སྐུ་འཁྲུངས་ཤིང་། ཁོང་གིས་གསར་གཏོད་མཛད་པ་འདི་ནི་ལྕགས་ཟམ་དང་ལྷ་མོའི་འཁྲབ་གཞུང་བརྒྱད་དེ་རེད། བྱས་ཙང་ལྷ་མོ་འཁྲབ་དུས་དཀྱིལ་དེ་ཐང་ག་བྱིན་འདུག་པའི་གྲུབ་ཐོབ་ཅིག་འདི་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད་ད། ལྷན་རྒྱས་སྐུ་ཁམས་བཟང་། ཞལ་པར་གྱི་མདུན་ལ་ཡ་སྤྱན་བཙིར་བཙིར་བྱས་ལག་ཐོགས་ཁ་པར་ལ་ཡ་གཟིགས་གནང་མཁན་གྱི་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་མོ་འདི་མ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་གསུངས་གནང་པའི་ཚིགས་བཅད་ཤོ་ལོ་ཀ་གཅིག་ལྷན་རྒྱས་ལ་ཡ་ཞུ་ཡག་ཡོད། འདི་ནི་ག་རེ་ཟེར་ན། སྐྱེས་མ་ཐག་ནས་རིགས་ངན་ག་ལ་འགྱུར། དེ་བཞིན་བྲམ་ཟེའི་རིགས་ཀྱང་ཡོད་མ་ཡིན། བྱ་བའི་ལས་ཀྱིས་རིགས་ངན་འགྲུབ་པས་ན། དེ་བྲམ་ཟེའི་རིགས་ཀྱང་བྱ་བའི་ལས་ལ་ལྟོས། ཚིགས་བཅད་ཤོ་ལོ་ཀ་འདི་འདྲ་ཞིག་འདུག་འདི་དོན་དག་ག་རེ་མཚོན་གྱི་རེད། ཁྱེད་རང་ཚོས་ཅིག་གསུངས་གནང་དང་། གུས་མོས་བྱས་ན་ཡིན་གཅིག་མིན་གཅིག་འདི་དང་འདི་ཡག་པོ་ཞིག་དགོས་ཀྱི་རེད། མི་ལ་ཡ་ཨེ་འདྲས་མ་བྱེད། ཡིན་གཅིག་མིན་གཅིག་འདི་དང་དེ་ལྟ་དགོས་རེད། འདི་འདྲས་གསུངས་འདུག་བསམ་གྱི་རེད་ལ། ཁྱེད་རང་ཚོས་བསམ་འཆར་གསུངས་པ། གུས་མོས་རེ་སྒུག་བྱེད་ཀྱི་ཡིན། ངོ་ཡ་ཞལ་པར་མདུན་ལ་ཡ་སྤྱན་བཙིར་བཙིར་བྱས་གཟིགས་གནང་མཁན་གྱི་གུས་མོའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། མ་མཇལ་ཡུན་རིང་ཡུན་རིང་པོ་ག་རེ་ཟེར་ན་ང་ཨ་ནི་ཁྱེད་རང་ཚོ་དང་མཇལ་མ་བྱུང་། ཧ་ཅང་གི་དྲན་པོ་བྱུང་། ཡིན་ནའི་ལས་དེ་རིང་ང་འདི་ནས་ཚུར་ཧང་སང་བྱེད་རྒྱུ་ཡིན་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། དེང་སང་མི་མང་པོ་ཅིག་གིས་ག་རེ་གནང་གི་ཡོད་རེད་ཟེར་ན། ཕྱི་ལོགས་ལ་ཐད་དུས་ཡིན་ནའི་ལས་ཁ་རས་མ་བརྒྱབ་པ་སྣང་ཆུང་གནང་བྱས། ད་ལྟ་ན་ཚ་འདི་མཇུག་སྒྲིལ་ཡོད་མ་རེད། ལྷན་རྒྱས་ཚང་མས་ད་དུང་སྣང་ཆུང་མ་གནང་རོགས། གུས་མོས་ཡང་བསྐྱར་དྲན་སྐུལ་ཞུ་གི་ཡིན། ད་ལྟའི་དུས་དེ་ཡང་ཕྱོགས་བཞི་མཚམས་བརྒྱད་ནས་ལོ་གསར་བཏང་བྱས་ཚུར་ལོག་ཡོང་མཁན་ཡིན་ན་རེད། སྐུ་མགྲོན་ཡིན་ན་རེད། ལས་ཀར་ལོག་ཡོང་མཁན་ཡིན་ན་རེད། མང་པོ་ཅིག་ཚུར་ཡོང་དང་ཡོང་བཞིན་པ་རེད། སྐབས་དེ་འདྲ་ཅིག་ལ་ཡང་ཁྱེད་རང་གིས་སྣང་ཆུང་གནང་བ་ཡིན་ན། གལ་ཏེ་ཁྱེད་རང་མི་གཅིག་ལ་ཡང་ན་ཚ་དེ་འདྲ་ཞིག་འགོས་པ་ཡིན་ན་ནར་ད་ཡང་། ཨ་ནི་ཁྱེད་རང་གི་ནང་མི་ཆ་ཚང་ཚར་མ་རེད་པས་ལ། ནང་མི་ཚར་བས་མ་ཚད་གཡས་གཡོན་གྱི་མི། ད་ལྟ་ན་ཚ་འདི་ན་བྱས་ནང་འཁོར་གཏོང་མཁན་ག་ཚོད་འདུག་བྱས་ཙང་ང་ཚོས་དུས་སྐབས་འདི་འདྲ་ཅིག་ལ་ཡང་མ་གཞི་ན་ཚ་འདི་ད་ལྟ་སླེབས་ཡོད་མ་རེད་དེ། སྣང་ཆུང་མ་གནང་བྱས་གཟབ་གཟབ་གནང་ན་ཡག་ཤོས་མ་རེད། ལས་ག་འདྲ་བྱས་ནས་གཟབ་གཟབ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཟབ་གཟབ་གནང་བ་སྐྱོན་ཡོད་མ་རེད། ངེས་པར་དུ་གཟབ་གཟབ་གནང་རོགས་གནང་། ཐུགས་རྗེ་གནང་། ཨོ། ཞལ་པར་གྱི་མདུན་ལ་བཞུགས་པའི་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཚོས་བུ་མོ་སྣང་མཚོ་ཟེར་དེ་མཁྱེན་གྱི་ཡོད་པས་ལ། བོད་ཀྱི་ལྷ་མོའི་འཁྲབ་གཞུང་བརྒྱད་ནང་གི་ཡ་གྱལ་སྣང་མཚོ་སྐུ་འབུམ། ཁོང་གི་མཚན་འདི་ག་འདྲའི་ཐ་མལ་མཁྱེན་གྱི་ཡོད་པས། ངས་གོ་ཐོས་ལ་ཡ། ཁོང་གི་མཚན་འདི་ཁོང་མར་འཁྲུངས་པའི་ཉིན་ཀ་དེ་ཡ་ཁོ་རང་གིས་ཚིགས་བཅད་ཤོ་ལོ་ཀ་ཞིག་སྐྱོར་གནང་བ་རེད། ཚིགས་བཅད་ཤོ་ལོ་ཀ་འདིའི་ནང་ནས་ཁོང་གི་མཚན་འདི་སྒྲུང་བཞེངས་རྒྱུ་རེད། འདི་འདྲ་གསུང་གི་འདུག་ང་ནི་འགྲོ་བའི་དོན་དུ་སྣང་བ་ཡིན། སྣང་། ས་སྟེང་འདི་ན་བཀྲ་ཤིས་བདེ་ལེགས་ཤོག་ས། འཕྲིན་ལས་འོད་ཟེར་ཕྱོགས་ཀུན་འཕྲོས་ནས་ཀྱང་འོད། འགྲོ་བ་འབུམ་ཕྲག་ཆོས་ལ་འགོད་པ་ཤོག་འབུམ། འདུག་སེ་བྱས་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ནས་སྣང་ས་འོད་འབུམ་ས་དེ་ཡར་གྲུབ་པ་རེད། འདི་འདྲ་ཞིག་གསུངས་སྲོལ་འདུག་ཁྱེད་རང་ཚོས་གསན་མྱོང་ཡོད་པས་ལ། སྙན་པོ་འདུག་ཨ། ཞུ་དན་བཅར་གོ། ཞལ་པར་མདུན་ལ་ཡ་སྤྱན་བཙིར་བཙིར་བྱས་གཟིགས་གནང་མཁན་གྱི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་སྒྲོལ་མ་ཧ་ཧ་ཡིན། གནམ་གྲང་མོ་ཞེ་ན་འདུག་དུག་ལོག་ཞེ་ན་མཆོད་མ་གཏོགས་ཞེ་ན་འཁྱག་འདུག་ཨ། ཁ་སང་ང་དང་ངའི་རོགས་པ་ཡ་གཅིག་ལ་ཡ་ཕྱིན་པའི་དེ་དུས་ཙམ་པ་ཨ་ནི་སྐུ་ཞབས་བགྲེས་སོང་ཞིག་ཐུག་བྱུང་། ཁོང་ལ་ཡ་དགོན་པ་འདི་རེད་ཟེར་ཡ་ཞིག་མི་འདུག་ལ། དགེ་ཕྲུག་བ་མི་འདུག་བྱས་ཙང་ཁོ་རང་སྙུང་གཞི་རྒྱབ་ཅིག་ཕོག་བྱས་ཨ་ནི་ག་རེ་ཟེར་ན་གཡས་གཡོན་གྱི་འདི་སེམས་བཟང་འདྲ་གི་རོགས་པ་གནང་གི་ཡིན་ནའི་ལས་ང་གཉིས་ཀ་རོགས་པ་བྱེད་དགོས་བསམ་ནའི་ལས་ད། ཞིབ་ཅིག་ཞིབ་ཅིག་བྱེད་ཐུབ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ང་རའི་སེམས་ནང་ག་རེ་བསམ་པ་རེད་ཟེར་ན། དེ་འདྲ་ཡིན་དུས་ཙམ་པ་ངས་ཨ་ནི་ག་རེ་ཟེར་ན་ཨ་ནི་སོ་སོའི་ད་འཇོན་ཚོད་དཔེ་ཚོད་ཀྱི་ཡིག་གཟུགས་ཤིག་བྲིས་བྱས་བཙོང་བྱས་ཨ་ནི་ཁོ་ཚོ་ཡ་རོགས་པ་དེ་ལས་མང་ཙམ་ཞིག་བྱེད་ཐུབ་ན་བསམ་བསམ་ཞིག་འདུག་ག་རེ་ཟེར་ན་ངའི་གཡས་གཡོན་ལ་ཨ་འདྲ་མང་པོ་ཞིབ་ཅིག་ཐུབ་ཀྱི་གཅིག་གཉིས་མ་རེད། བྱས་ཙང་ངས་ཨ་འདྲ་བྱས་ཡིན་ངས་ནོར་བ་རེད་འགྲིག་རེད། ངའི་ཡིག་གཟུགས་དེ་ང་ལས་ཡག་ག་ད་མ་ཉོ་ནས་ང་ལས་སྡུག་ག་ཉོ་མཁན་ཡོད་རེད་བསམ་གི་བསམ་གི། བྱས་ཙང་ངས་འདི་འདྲས་ཅིག་བྱས་པ་ཡིན་ན་ང་ཧམ་པ་ཚ་དྲགས་རེད་པས། འདི་འདྲས་བྱས་པ་ན་ང་རང་རྒྱལ་པོ་ཡིན་བསམ་བསམ་ཞིག་བྱས་བྱེད་ཀྱི་རེད་པས། ང་ཧ་གོ་མ་སོང་ད། གཅིག་ནས་སོ་སོ་ཡར་རྒྱས་འགྲོ་རེད། གཉིས་ནས་མི་གཞན་པ་ལ་ཕན་ཐོགས་རེད་བསམ་བསམ་ཞིག་འདུག་བྱས་ཙང་ངའི་སེམས་ནང་ལ་ཡ་ཐེ་ཚོམ་ཞེ་ན་ཟ་གི་ད། འོ་ཡ། ཞལ་པར་མདུན་ལ་ཡ་སྤྱན་བཙིར་བཙིར་བྱས་གཟིགས་གནང་མཁན་གྱི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་སྒྲོལ་མ་ཧ་ཧ་ཡིན། དེ་རིང་ནི་འཛམ་གླིང་ཨའི་ཁོག་གི་ཉིན་མོ་ཅིག་རེད་ཤག་བྱས་ཙང་ང་ཚོས་རང་ཉིད་ཀྱི་རྒྱལ་ཁབ་དང་མི་རིགས། ཁྱིམ་ཚང་གི་ཆེད་དུ་ངེས་པར་དུ་ཨའི་ཁོག་བྱེད་རྒྱུ་དེ་གལ་ཆེན་པོ་ཞིག་རང་རེད་ཤག་ལྷག་པར་དུ་ང་ཚོ་གྲངས་ཉུང་མི་རིགས་ཅིག་གི་ངོས་ནས་བཤད་པ་ཡིན་ན་ཨའི་ཁོག་བྱེད་རྒྱུ་དེ་དེ་བས་གལ་ཆེན་པོ་རེད། འོ་ན་ཨའི་ཙི་སྔོན་འགོག་ག་འདྲས་བྱེད་དགོས་རེད་ཟེར་ན། ནམ་རྒྱུན་ནས་ཨའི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 ་ཟེར་དེ་ཉུང་ཙམ་བྱེད་དགོས་རེད། ག་རེ་ཟེར་ན་ཕར་དགའ་ཚུར་དགའ་ཡར་དགའ་མར་དགའ་དགའ་ཡག་མང་དྲགས་པ་ཡིན་ན་ཨའི་ཙི་ན་ཚ་འགོ་ཡག་ཉེན་ཁ་ཆེན་པོ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་སྨན་ཁང་ནང་ནས་ཁྲག་དེ་ཡར་བླུགས་དུས་ཙམ་པ་ཨའི་ཙི་འགོ་ཡག་ཉེན་ཁ་ཡོད་རེད། ཡིན་ནའི་དེ་ད་ས་ཉུང་ཉུང་རེད། གསུམ་པ་དེ་ག་རེ་ཟེར་ན་དུག་འཐེན་བྱས་ཁབ་དེ་ཕར་ཡར་ཚུར་ཡར་རང་གིས་རྒྱབ་ངས་རྒྱབ་ཁོས་རྒྱབ། འོ་ཡ། འོ་འདུག་སེ་བྱས་ཨའི་ཙི་དེ་འགོས་ཀྱི་རེད། དེང་སང་ཨའི་ཙི་འགོ་ཡག་མང་ཤོས་དེ་ཁྱེད་རང་ང་དགའ་ངས་ཁོ་དགའ་མོ་དགའ་དེ་ཚོས་ན་ཚ་དེ་འདྲས་སེ་བྱས་འགོ་ཡག་དེ་མང་ཤོས་སླེབས་ཡོད་རེད། ཨའི་ཙི་ན་ཚ་འགོས་ཚར་སོང་ན་ཨ་ནི་དྲག་ཡ་མེད་པ་ལྷན་རྒྱས་ཚང་མས་མཁྱེན་གྱི་རེད། བྱས་ཙང་ངེས་པར་དུ་གཟབ་གཟབ་གནང་བྱས་སོ་སོའི་ཁྱིམ་ཚང་ལ་ཡང་མ་ཐར་ས་བསམ་བཏང་ཡ་གལ་ཆེན་པོ་རེད། ཨོ་ལྷན་རྒྱས་སྐུ་ཁམས་བཟང་། སྔོན་མ་ང་ཚོའི་བོད་ཡིག་སློབ་དེབ་ནང་ལ་ཡང་ཇ་ཚོན་ལྷ་མོ་ཟེར་ཞིག་མེད་པས། དེའི་ནང་ལོགས་ལ་ཡང་དུམ་བུ་ཤོར་ཏེ་ང་ཚོའི་སྔོན་མ་སློབ་ཆུང་སློབ་གྲྭ་ཅིག་གི་ནི་གཞས་བཟོས་བཞག་པ་རེད། དེ་ངས་དེ་རིང་ཧོབ་ཏེ་ག་ལ་ཡང་བསམ་བློ་ཞིག་འཁོར་བྱུང་། ཨ་ནི་ཁྱེད་རང་ཚོ་ཡང་གཅིག་ཕུལ་གྱི་ཡིན། ཚ་ཟེར་ཉི་འོད་བུ་མོའི་ལུས་ལ་འཕྲོས། དྭངས་གཙང་ཕག་ཆུ་ཤང་ཤང་འཁྲིས་ནས་རྒྱུག་འབྲས་བུས་ཕྱུག་པའི་ལྗོན་པའི་ར་བ་བསྐོར། རྩི་ཐོག་སོས་པས་སྦྲིད་པའི་གདུང་བ་སེལ། བུ་མོའི་རྩི་ཤིང་སྔོན་མོའི་ཆུ་ནང་གསལ། སྐྲ་ཡི་ལན་བུ་གཅིག་གཅིག་ལན་གསུམ་བྱས། སྒྲ་སྐད་མི་ལྡོག་བརྗོད་པའི་རྣམ་པ་འདྲ། འཇམ་པོའི་ཆུ་ནང་ཁྲུས་སུ་ཞུགས་པ་དང་། ལུས་པོ་ཡོངས་སུ་བརྫིས་པའི་དར་གོས་ཀླུབས། འདི་ནས་ཆུ་ཡི་ཁ་ལ་ཐོན་པའི་སྐབས། ལྷམ་ཡང་རིན་པོ་ཆེ་ཡིས་བརྒྱན་ནས་གདའ། སྙན་འདུག་གས། ཉམ་ཆུང་བུ་མོའི་སྐྱེ་དུས་སེམས་ན་ཆུང་། ན་ཆུང་ལོ་འདྲ་མོ་མོ་ཞབས་ཀྱང་ནོ། རང་རུ་ཡག་ཐེ་འོ་མོ་ལ་སང་། ཨོ་ཞལ་པར་གྱི་མདུན་ལ་བཞུགས་པའི་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་མོས་ཁྱེད་རང་ཚོ་ཡང་བཀའ་མོལ་ཡག་པོ་ཞུ་ཡག་ཡོད། འདི་ག་རེ་ཟེར་ན་དེང་སང་ཏོའུ་ཡིན་སྒང་ལ་ཡང་རྟག་པར་རེ་ཞིག་འདི་ཞིག་ལབ་འོང་འདུག་ག་རེ་ཟ། ཐའོ་ཅི་ཅི་ཟེར་ཅིག་ག་རེ་ཟ། དུག་ལོག་འདི་ཉོས་ན་སྒོར་མོ་9་རེད། འདི་ཉོས་ན་10་རེད། ག་རེ་ཟ། གོང་ཆུང་ཆུང་ཟེར་ཞིབ་ཅིག་ཚ་ལུ་མ་18་པད་མའི་ཡང་དག་རེད་ཟེར་ཞིག་འདུག་རྫུན་མ་འདུག་ག་ལྷན་རྒྱས་ཚོ་མགོ་སྐོར་མ་ཐེབས་གནང་མ་གཏོགས། ག་རེ་ཟེར་ན་ངས་ཚོད་ལྟ་ཞིག་བལྟས་པ་ཡིན། ཅ་ལག་ཀླད་ཅིག་ཉོས་སྒོར་མོ་བཅུ་གྲངས་ཁ་ཤས་ཅིག་སྐུ་ཉལ་འཁོར་མི་འདུག་ཕར་དུ་འདུག་ག་ས་གཅིག་མེད་པས། ཞུ་གཏུག་རྒྱབ་ཡ་ཞིག་ཐའོ་སུ་ཟེར་ཞིག་འདི་བྱས་ནས་ཡ་ཅིག་སྙམ་འདུག་འོ་དེ་ཡ་ཅིག་བྲིས་ཡ་ཞིག་མེད་པས་ཕིང་ལོན་ཟེར་ག་ས་ཅིག་དེ་ལས་བྱས་ནས་ཡ་ཅིག་སྙམ་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ན་མ་གཏོགས་ཅ་ལག་དེ་ཚོ་གཟིགས་མ་གནང་མ་ཤེས། འདི་ག་རེ་ཟེར་ན་གད་སྙིགས་རེད་ཤག་གད་སྙིགས་པས་དེ་སྐྱག་རྫུན་བྱས་ཉན་འདྲ་མེད་པས། འོ་འདྲ་ཤག་གཟབ་གཟབ་གནང་ལ། དངོས་འབྲེལ་ཡིན་དེ་རིང་ཡིན། དྲང་པོ་བཤད་ན་ད་ཅ་ལག་ཟ་སྐུ་ཉལ་མི་འདུག་ག་སྐྱག་རྫུན་རེད་པས། རྫུན་མ་རེད།